ལྷན་རྒྱས་ཚོ་འཚམས་འདྲི་བཀྲ་ཤིས་བདེ་ལེགས། གུས་པ་ཀརྨ་བློ་གྲོས། ད་ད་རེས་བརྙན་ཐུང་འདི་རང་ཅག་ཚེ་བསམ་འགྲུབ་སྐོར་ལ་ཡིན། ཨ་ནི་ད་རེས་ཚེ་བསམ་འགྲུབ་ཀྱི་ཁོ་རང་ད་བེ་ལ་བེ་ནོ་ལྷག་ནས་ལོ་བདུན་འགྲོ་གི་འདུག་བ། ལོ་བདུན་ནང་ལོགས་ལ་ཡ་ད་ཁོ་རང་ད་ལྟ་བར་དུ་ཁོ་ང་ཚོའི་གི་འགྲོ་སོང་ཁོ་ལ་སྒོར་མོ་འབུམ་ག་ཚོད་བཏང་ཡིན་ན་གང་ལྟར་ད་ཅིག་ག་རེ་ཟེར་དགོས་རེད། ད་ཕན་ཐོགས་ཅིག་ན་ལ་ད་ལྟ་ངོས་འཛིན་བྱེད་ཐུབ་ཀྱི་ཡོད་མ་རེད། གང་ཡིན་ཟེར་ན་ད་ལྟ་ཁོ་རང་དཀའ་ངལ་རང་ཅག་ན་བསྡད་བསྡད་རེད་བ། དཀའ་ངལ་དེ་མ་སེལ་བར་དུ་དངུལ་ག་ཚོད་བཏང་ཡིན་ན་རུང་གང་ལྟར་དེ་དངུལ་དེ་ད་ལྟ་གང་ལྟར་དེ་ཕན་ཐོགས་ཅིག་ལ་ཞེ་དྲག་འགྱུར་འགྲོ་ཐུབ་ཀྱི་ཡོད་མ་རེད། དེ་ཡིན་ཙང་ད་ད་རེས་ངའི་སྐད་ཆ་དེ་གཙོ་བོ་བཤད་ཡས་དེ་ག་རེ་ཡིན་ཞུས་ན་རེད་བ། ད་ངས་ཀྱི་ཁོ་རང་གི་ད་ང་རང་ད་ཁོ་ང་གཉིས་ང་དགའ་བ་མ་རེད་རེད་བ། ང་ནང་ཆེན་མ་རེད། ང་ཡུལ་ཤུལ་མ་རེད་རེད་བ། ཁོ་ང་གཉིས་བར་རྦད་ཁོ་ར་ག་ཀུ་ཅི་འབྲེལ་བ་ཡོད་མ་རེད་རེད་བ། ད་ཁོ་ང་གཉིས་བར་ག་རེ་འབྲེལ་བ་ཡོད་རེད་ལབ་ན། ད་ཁོ་ང་གཉིས་བོད་པ་གཅིག་པ་རེད་ད། བོད་པ་གཅིག་པ། དེ་བཞིན་ད་ང་བོད་པ་གཅིག་དཀའ་ངལ་སྤྲད་འདུག་ལབ་དུས་ང་སེམས་པ་བཟོད་ཀྱི་མི་འདུག་རེད་བ། སེམས་པ་བཟོད་ཀྱི་མི་འདུག་དྲང་པོ་བཤད། དེ་ང་ཚོ་བོད་པ་ཚང་མ་ལ་ཡོད་ཀྱི་རེད་བསམ་གྱི་འདུག་རེད་བ། སོ་སོ་བོད་པ་གཅིག་ཨ་ནི་དཀའ་ངལ་ཞིག་ནང་ལ་ཡོད་ན་ང་ཚོ་བོད་པ་སུ་འདྲ་བྱས་ནས་སེམས་པ་བཟོད་ཀྱི་མ་རེད་སྙིང་རྗེ། ང་ཚོ་བོད་པ་བོད་པ་ལ་ཞེན་ཁོག་ཡོད་རེད། ཤ་ཞེན་ཡོད་རེད། བརྩེ་བ་ཡོད་རེད་རེད་བ། དེ་ཡིན་ཙང་ད་ད་རིང་ངས་དེ་ག་རེ་ག་ཞུ་དགོས་རེད་ཟེར་ན། ད་ཁོ་རང་ལ་ཡ་ཕ་ཡུལ་གཅིག་པ་རེད་བ། ཡེ་ཤུ་གཅིག་པ། དགའ་བ་གཅིག་པ། ནང་ཆེན་གཅིག་པ། དེ་འདྲའི་མི་མང་པོ་གིས་ཁོ་ལ་རྒྱབ་སྐྱོར་གནང་ཤག་རོགས་པ་དཔེ་ཡག་པོ་བྱས་ཤག་ཁོ་རང་ལ་ངས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡིན། སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡིན་རེད་བ། དངོས་གནས་ཁོ་རང་ཧ་ལས་ཡག་པོ་རེད། ཕ་ཡུལ་གཅིག་པ་ཟེར་མཁན་དེ་དེ་འདྲའི་ཅིག་ལ་རོགས་པ་བྱེད་དགོས་རེད། ད་སོ་སོ་ལུང་པ་གཅིག་པ་མི་རིགས་གཅིག་པ་ཅིག་དཀའ་ངལ་འཕྲད་སོང་དེ་རོགས་པ་བྱས་ན་ཕ་ཡུལ་གཅིག་པ་ངོ་སྲུང་ཡས་རེད། ཕ་ཡུལ་གཅིག་པ་ཁ་བོར་ཡོད་པའི་རྟགས་རེད་དེ། རེད་བ། ང་དཔེ་དེ་ལ་ཡ་རྗེས་སུ་ཡི་རང་དང་བསྔགས་བརྗོད་ཞུ་གི་ཡིན། ད་ལྟ་ཕྱག་ལས་རྒྱབ་སྐྱོར་གནང་མཁན་ཚང་མ་ལོ། ད་ཡིན་ན་ཡང་། ད་རྒྱབ་སྐྱོར་གནང་རེད། རྒྱབ་སྐྱོར་དཔེ་མང་པོ་གནང་རེད། ཁ་ཤས་ཐེངས་མ་གཉིས་རེ་དེ་འདྲའི་ཞལ་འདེབས་རྒྱག་ཡོད་ཀྱི་རེད། ཁ་ཤས་ཐེངས་མ་གཅིག་རྒྱག་ཡོད་ཀྱི་རེད། རེད་བ། ད་གཅིག་ག་རེ་ཡོད་ཟེར་ན་ད་བློ་ཕམ་པ་གཅིག་ལ་ག་རེ་ཡོད་ཟེར་ན་ཡང་ཕ་ཡུལ་གཅིག་པ་ཡིན་ཟེར་ནས་རེད་བ། ད་ཞལ་འདེབས་རྒྱག་ཡིན། ད་ཁོ་ལ་དོ་དོན་མི་འདུག་ཁོ་ལ་ད་ག་རེ་ཟེར་ངོ་སོ་མི་འདུག་ཁོ་ནི་ཁོ་རང་འཇོན་ཡ་མི་འདུག་ཟེར་ཡ་འདྲ་བོ་དེ་འདྲའི་གི་ཐོག་ད་ང་སྤྲད་ཀྱི་མེད་ཟེར་མཁན་དེ་འདྲའི་རེ་ཟུང་ཡོང་གི་ཡོད་ས་རེད། ད་ང་རོགས་པ་བྱེད་ཀྱི་མེད་ཟེར་དེ་འདྲ་ཡོང་གི་ཡོད་ས་རེད། དེ་ཚོ་བློ་ཕམ་པོ་རེད། སྦྱིན་པ་གཏོང་བའི་སྦྱིན་པ་ད་དགེ་བ་ཞིག་འགྲུབ་པ་དང་དགེ་བ་དེ་ལ་འགྱོད་པ་སྐྱེས་ན་སྡིག་པ་དཔེ་ཆེན་པོ་རེད་གསུངས་རེད། དཔེ་སྡིག་པ་ཆེན་པོ་རེད་གསུངས་རེད་བ་ཡ། ངས་ཁོ་ལ་ཡག་པོ་བྱིན་ཁོ་ལ་ངོ་མི་འདུག་ཟེར་ན་སྡིག་པ་རེད་བ། དགེ་བ་དེ་སྡིག་པར་འགྱུར་འགྲོ་འདུག་བ། དེ་འདྲ་ད་དེ་འདྲ་བྱེད་ཉན་མ་རེད། དེ་འདྲ་བྱེད་ཀྱི་མེད་པ་ཤོག་སྨོན་ལམ་རྒྱག་གི་རེད་བ། ཨ་ནི་ད་ང་རང་ཡིན་ནའི་ཡང་ཁོ་རང་ལ་ཡ་ད་ག་ཚོད་ཐེངས་མ་གཅིག་བྱས་ཐེངས་མ་གཉིས་བྱས་ཚར། དཀའ་ངལ་དཔེ་དཀའ་ངལ་མྱངས། དཀའ་ངལ་སྡུག་ཅག་མྱངས། ཛ་དྲག་དེ་འདྲའི་ཆ་དུ་དཀའ་ངལ་གཉིས་མྱངས། ད་དེ་འདྲའི་བྱས་ནས་ངེད་ཀྱིས་ཁོ་ལ་བྱེད་འདོད་མེད་པ་ད་མ་རེད། དེ་ལས་ཡིན་ན་ཡང་མི་མང་གིས་ད་ཁོ་ལ་ཨོ་ཡིད་ཆེས་བརླག་འགྲོ་ཡི་ཉེན་ཁ་ཞིག་སླེབས་ཀྱི་འདུག་བསམ། དེ་བྱས་ངས་ད་ཁྱེད་རང་མ་འོངས་པ་དེ་འདྲ་བྱས་ན་ཁྱོད་མི་ཤ་ཡི་མི་རོགས་པ་བྱེད་ཀྱི་མ་རེད་ད་ཟེར་ངས་དེ་འདྲའི་ཅིག་བཤད་རྒྱུ་བྱུང་། རེད་བ། ཨ་ནི་ཅིག་ག་རེ་ཟེར་དགོས་རེད། ད་ཁོ་ཁ་སང་སྔོན་མ་ངེད་ཀྱིས་ག་རེ་ཟེར་ན་ཁོ་རང་དཀའ་ངལ་དེ་འདྲའི་ལོ་མང་པོ་བསྡད་ཀྱི་རེད། ངས་ཧ་གོ་གི་ཡོད་རེད། དཀའ་ངལ་ཅིག་འཕྲད་ཀྱི་ཡོད་བ། དེ་དུས་ངས་ཁོ་རང་ལབ་རེད། ཁྱེད་རང་ལོ་མང་པོ་ལྷག་སྲིད་ཀྱི་རེད་ད། དེ་དུས་ང་ཚོ་པེ་ཤ་དེ་བདག་པོ་ཡག་པོ་བརྒྱབ་ནས་པེ་ཤ་བརྟན་པོ་བྱས་ནས་ཁོ་རང་ལ་ཟླ་བ་ལ་ཁོ་རང་ཁང་གླ་དེ་དང་ཅིག་ཟ་ཆས་ཅིག་ཉུང་ཉུང་ཉུང་ཞིག་བཏང་ནས་ཁོ་རང་ཟླ་བ་རེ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 ་དེ་འདྲས་ཅིག་ང་ཚོ་པེ་ཤ་དེ་ནས་ཡང་རུག་རུག་བྱེད་ཀྱི་བྱེད་ཀྱི་དེ་པེ་ཤ་དེ་སེབ་བྱེད་ཀྱི་བྱེད་ཁོ་རང་ལ་ཕར་ཟླ་ཚེས་ཟླ་ཚེས་ཅིག་བཏང་ཡས་ཀྱི་ང་ཚོ་དེ་འདྲས་ཅིག་འབད་བརྩོན་བྱེད་རེད། དེ་ཁོ་པ་ད་ཅིག་ག་རེ་ཟེར་བ་ད་ཁོ་དེ་འདྲས་ཅིག་ཡོང་ས་མ་རེད། ཁོ་ད་ཕྱི་རྒྱལ་ཅིག་པ་སེ་བཟོས་ནས་ཁོ་ག་བ་ཅིག་ལ་བོད་ལ་ཐར་ཡས་འདུག་གཉིས་གཉིས་འདུག་གསུམ་གསུམ་འདུག་ལབ་ནས་ཁོ་ད་དངུལ་འདི་ཚོ་པ་ར་སྤྲད་རོགས་བྱེད། ཁོ་དེ་དངུལ་དེ་བཏང་ནས་ཁོ་ཕར་དོན་ཐུབ་པ་བྱེད་ཀྱི་དེ་འདྲས་ཁོ་ར་བཤད་ཡོད་རེད། ད་བཤད་དུས་ངས་ཁྱེད་རང་ད་བརྟན་པོ་བྱེད་གཟབ་གཟབ་བྱེད། རྗེས་མ་མ་འོངས་པ་དེ་འདྲས་ཅིག་དཀའ་ངལ་འཕྲད་དེ་ཅིག་ལ་ཡོང་གི་མ་རེད་ད། རོགས་པ་བྱེད་ཀྱི་མ་རེད་ད་ཁོ་ར་ལབ་དུས་ཁོ་ར་འོ་ད་ཁོ་དེ་ཏན་ཏན་ཡོང་ས་རེད་ཟེར་ནས་ཁོ་ར་དངུལ་པོ་ར་ཁྱེར་སོང་རེད། ཁྱེར་ནས་གང་ལྟར་རྡོག་རྡོག་ཡང་ཉིན་གཅིག་ཕ་གི་ལ་ཆོས་ཚོགས་གཞན་དག་དེ་འདྲ་ཡོད་ས་རེད། དེ་ཚོ་གི་ཞེ་པོ་ཅིག་ད་ཁྲིད་ཐུབ་ཀྱི་ཡོད་འདུག་ད་འདྲ་བོ་བཤད་ཡོད་ས་རེད། ཁོ་རང་དེ་འདྲ་བཤད་ཡོད་ས་རེད། མི་ཆོས་ཚོགས་ཅིག་དེ་བཤད་དུས་ཁོས་ད་དེ་ཡིད་ཆེས་བྱེད་འགྲོ་ཤག་རེད་བ། དེ་ནས་ཡིད་ཆེས་དེ་ཁོ་ཕ་གི་ལ་ག་ད་ཕ་གི་ཆོས་ཚོགས་གལ་ཆེ་དུ་ཡོད་ས་མ་རེད། གང་ལྟར་ཅིག་སྐད་ཆ་དེ་ཕར་གྲོས་ཕྱིན་ས་རེད། དཔོན་པོ་མཐོ་བོ་ཡོད་ངོ་ཤེས་པ་མང་པོ་བཤད་ཡོད་ས་རེད། ཨ་ཅེ་ཨ་ཅེ་མ་ཅིག་དཀའ་ངལ་དེ་སྤྲད་ནས་གང་ལྟར་ཁོ་དཀའ་ངལ་སྒྲུབ་ཐུབ་ཡོད་མ་རེད། ད་སྒྲུབ་མ་ཐུབ་ཙམ་པོ་ཁོ་ང་ལ་དགོངས་ནས་སླར་ཡང་ཁོ་ང་ལ་ཀྱ་ཅིག་གིས་རོགས་པ་བྱེད་རོགས་བྱས་ན་ངས་དེ་ནས་ཁོ་རོགས་པ་བྱས་ཡོད་མ་རེད། རོགས་པ་མ་བྱས་པ་རེད། ག་རེ་ཟེར་ན་ད་ངས་སྔོན་མ་ནས་ཁོ་རང་གསལ་བོ་ཞིག་བཤད་ཚར་བ། དེ་རྗེས་ལ་ང་ཚོ་རོགས་པ་བྱེད་ཐུབ་མ་རེད་ད་གསལ་བོ་བཤད་དུས་ཁོ་རང་ད་འགྲིག་གི་རེད་མདོག་མདོག་བྱས་ཁོ་རང་ཐག་གཅོད་བྱས་ནས་ཁོ་རང་ཐག་ཆོད་རེད་བ། དེ་འདི་བྱེད་དུས་ངས་ཡོང་གི་མ་རེད། ད་ངས་རོགས་པ་བྱེད་འདོད་ཀྱི་བྱས་ཀྱིན་བཀག་རེད། དེ་ལ་བཀག་རེད། ད་བཀག་འོང་དུས་ཙམ་པ་ནས་ད་དཀོན་མཆོག་གསུམ་ཁ་སང་ད་ཁོ་གི་རྐང་པ་གནས་སྟངས་དང་དེ་ནས་ཁོ་གི་ད་གཟུགས་པོ་སྐྱོ་བོ་གནས་སྟངས་དེ་མཐོང་འོང་དུས་ད་བོད་པ་རེད་བཟོད་ཀྱི་མི་འདུག་དྲང་པོ་བཤད། ཨ་ཙི་ད་ནི་ དེ་འདྲས་ཆགས་ཤག་བསམ་སྟེ་ངས་དེའི་གནས་ཚུལ་དེ་ག་ལ་བལྟས་ནས། ད་ལྟ་ད་ཁོ་དཀོན་མཆོག་གསུམ་རྐང་པ་དེ་ཚོ་ག་ད་ཁོར་པེ་ཤ་ཡོད་མ་རེད། པེ་ཤ་མེད་ཙང་ཁོ་སྨན་ཁང་བསྟེན་ཐུབ་ཀྱི་ཡོད་མ་རེད། སྨན་ཁང་བསྟེན་ཡ་ཡོད་མ་རེད། སྨན་ཁང་བསྟེན་ཡ་མེད་ན་ཁོ་རྐང་པ་རུལ་འགྲོ་ཡ་ད་ཞེད་སྣང་སླེབས་ཚར། ད་དེ་འདྲས་བྱས་ན་ང་ཚོ་བོད་པ་བོད་པ་གཅིག་གི་བསམ་བློ་དེ་འདྲས་ཞིག་བཏང་ནས་གཡུག་བཞག་ན་གཡུག་ཐུབ་མ་རེད་བ། རེད་བ། འོ་མ་འདོན། ད་དེ་བྱས་ནས་ད་ངེད་ཀྱིས་ད་ཨ་ཙི་ད་འདི་ད་ཡོང་ས་མ་རེད། ད་དེ་ལ་ཅིག་ང་ཚོ་རོགས་པ་ཅིག་མ་བྱས་ན་ཡོང་ས་མ་རེད་བསམ་ནས། དེ་ནས་ངས་ཁོ་རང་སྙིང་རྗེ་ཁོས་ང་ལ་བི་ཌི་ཡོ་བཏང་རེད། དེ་བ་གཞན་དག་ང་གཉིས་བར་འདི་ཧ་གོ་གོ་མ་རེད། ད་ངས་ཁོ་ང་ཡི་ད་ངས་བྱེད་ཀྱི་མེད་བྱེད་ཀྱི་མེད་རྐྱང་རྐྱང་ལབ་བསྡད་དགོས་རེད་བ། དེ་བྱས་ཁོ་ད་འོ་དེ་ཁོ་བི་ཌི་ཡོ་བཏང་རེད། ང་ལ་རྐང་པ་དེ་ཚོ་བི་ཌི་ཡོ་དང་པར་དེ་ཚོ་བཏང་འོང་དུས་ཨ་ད་སེམས་པ་བཟོད་ཡ་མི་འདུག་དེ་ནས་དེ་འདྲས་བྱས་ན་ད་ཡོང་ས་མ་རེད་བསམ། ད་དཀོན་མཆོག་གསུམ་བརྙན་ཐུང་ཞིག་མ་བཟོས་ན་ཡོང་གི་མི་འདུག་བསམ། དེ་ནས་བརྙན་ཐུང་བཟོ་དགོས་ཚོད་རེད། ད་བརྙན་ཐུང་དེ་འདྲས་ཆགས་རེད་བ། ད་འདི་བྱེད་དུས་ཙམ་པ་མི་མང་གི་རྒྱབ་སྐྱོར་ཧ་ལས་པའི་ཡག་པོ་འདུག་དྲང་པོ་བཤད། བརྙན་ཐུང་གཟིགས་བྱས་བརྙན་ཐུང་བལྟས་ནས་ང་ལ་ཚུར་མཆན་རྒྱག་མཁན་མང་པོ་བྱུང་སོང་། སྙིང་རྗེ། ད་ལྟ་ར་ཛ་དྲག་བསྟེན་དགོས་འདུག་ད་དེ་མ་བསྟེན་ན་སྨན་ཁང་འདི་རྐང་པ་དེ་དཔེ་ཞེད་སྣང་ཚ་པོ་ཆགས་ས་རེད། འདི་རྐང་པ་དེ་ཅི་ནི་ན་ཚ་རེད་ཟེར་ཡ་འགྲོ། ད་འདི་རྐང་པ་དེ་དཀོན་མཆོག་གསུམ་ཅི་ག་རེ་ཟེར་དགོས་རེད། ད་ན་ཚ་སྡུག་ག་དེ་རེད་ད་ཟེར་ཡ་འགྲོ། འདྲ་མི་འདྲ་བཤད་མཁན་དེ་འདྲ་མང་པོ་བྱུང་སོང་། དྲང་པོ་བཤད་སེམས་འཚབ་བྱེད་མཁན་མང་པོ་འདུག་ཛ་དྲག་གི་སྨན་ཁང་ཆེན་པོ་བསྟེན་ཟེར་མཁན་དེ་འདྲ་བྱུང་སོང་། ཁ་ཤས་འབྲེལ་བ་བྱས་ནས་ང་ལ་ཡ་ཅིག་གི་ཁོའི་ཁ་པར་རྣམ་པ་སྤྲད་ད་ཟེར་མཁན་དེ་འདྲ་བྱུང་སོང་། དྲང་པོ་བཤད་སེམས་འཚབ་བྱེད་མཁན་མང་པོ་འདུག་ང་དེ་ལ་ཡ་རྗེས་སུ་ཡི་རང་དང་བསྔགས་བརྗོད་ཡོད་རེད་བ། ཐུགས་རྗེ་ཆེ་ཞུ་ཡ་ཡིན། གལ་ཆེན་པོ་རེད། ང་ཚོ་བྱེད་དགོས་རེད། ང་ཚོ་བོད་པའི་བོད་པ་ལ་མ་བྱེད་ན་སུ་ལ་བྱེད་དགོས་རེད་བ། འོ་འདི་ཅིག་ཞུ་འདོད་བྱུང་སོང་། ཨ་ནི་ཕ་ཡུལ་གཅིག་པ་ནོར་ཚོ་ཕ་ཡུལ་གཅིག་པ་གི་ད་ཕྱག་ལས་ཧ་ལས་པའི་གནང་ཤག་ཁོ་རང་རོགས་པ་བྱེད་ཤག་ཡིན་ནའི་ད་ལྟ་ཡང་ངས་ཁྱེད་རྣམ་པ་ལ་འབོད་སྐུལ་ཡིན། སེམས་ཤུགས་མ་ཆག་རོགས་གྱིས། ད་ལྟ་ཁྱེད་རྣམ་པ་གིས་ད་ལྟ་བར་དུ་རྒྱབ་སྐྱོར་བྱེད་པ་དེ་ཁོ་རང་ཐུགས་རྗེ་ཆེ་རེད། ཡིན་ནའི་གང་ལྟར་ཁོ་རང་ད་ལྟ་དཀའ་ངལ་ནང་རང་འཇགས་བསྡད་ཡོད་རེད། པེ་ཤ་ག་ཚོད་བཏང་བ་དེ་པུ་ར་དཀའ་ངལ་ནང་ལ་བསྡད་ནས་ཁོའི་པེ་ཤ་དེ་རྫོགས་རེད། གལ་སྐུ་ཆེ་ཡོད་མ་རེད། ཁོའི་པེ་ཤ་དེ། ཁོའི་པེ་ཤ་དེ་གིས་ཁོ་ཀེ་སི་ནོ་འགྲོ་པེ་ཤ་གཏོར་དེ་འདྲས་བྱེད་རྒྱུ་དེ་འདྲས་མ་རེད། ཁོ་ཕ་གི་ལ་ཨ་རག་འཐུང་ར་བཟི་ཉལ་བསྡད་མཁན་དེ་འདྲས་བྱེད་རྒྱུ་དེ་འདྲས་མ་རེད། ཁོ་རང་རང་གི་བསྡད་ས་དང་ཟ་ས་དང་འཐུང་ས་དེ་ལ་པེ་ཤ་བཏང་ནས་རྫོགས་རེད། གཞན་ག་ཅི་བྱེད་མི་འདུག་རེད་བ། དེ་ཅིག་གསལ་བོ་ཞུ་ན་བསམ་སོང་། ཕ་ཡུལ་གཅིག་པ་ནོ། ཨ་ནི་གཅིག་གི་ཕ་ཡུལ་གཅིག་པ་དེ་ཚོ་ད་སོ་སོ་གི་ད་ལྟ་གཅིག་གི་རོགས་པ་བྱེད་ཚར་རེད་དེ། ད་འདོད་ཡོད་ནས་མུ་མཐུད་ནས་ཁོ་གང་ལྟར་ཁོ་ཕ་ནས་མ་མ་ཐོན་བར་དུ་རྒྱབ་སྐྱོར་གནང་རོགས་གནང་ཞུ་གི་ཡིན། གལ་ཆེན་པོ་ཆགས་ཀྱི་འདུག་རེད་བ། སོ་སོ་ངོ་མི་ཤེས་གཅིག་གིས་ཁོ་ལ་རྒྱབ་སྐྱོར་བྱེད་ཀྱི་ཡོད་ན་ཕ་ཡུལ་གཅིག་པ་ད་ཡིན་ད་ཡིན། བཤད་མི་དགོས་པ་ཞིག་བསམ་བློ་བཏང་དགོས་ཡ་ཆགས་བསྡད་རོགས། དུས་ཚོད་དེ་འདྲ་ཞིག་སླེབས་བསྡད་རོགས། དེ་ཡིན་ཙང་ངས་ཏན་ཏན་ཕ་ཡུལ་གཅིག་པ་དེ་ཚོ་ད་དུང་དགའ་བ་ཟེར་ཡ་འདྲ་བོ་དང་ནང་ཆེན་ཟེར་མཁན་ཚོ་དཔེ་ངན་པ་ཡོད་རེད། ཁ་ཕོར་ཡོད་རེད། དྲང་པོ་བཤད། ད་དེ་རིང་དེ་ལ་ཁ་ཕོར་ཡག་པོ་ཅིག་གནང་རོགས་གནང་། ད་ལྟ་ང་ལ་ཡ་མི་དེ་འདྲའི་རྒྱབ་སྐྱོར་ཧ་ལས་པའི་ཡག་པོ་དེ་འདྲ་གནང་མཁན་དེ་འདྲ་ཡོང་གི་འདུག་དཔེ་དགའ་བསུ་ཡོད། རྗེས་སུ་ཡི་རང་ཡོད། དངོས་གནས་ཁོ་རང་རང་ལ་ཡ་ཅིག་ང་ཚོས་ད་ད་རེས་ཁོ་རང་དངོས་གནས་ད་ལོ་དྲུག་བདུན་ཁོ་སྡུག་པོ་མྱངས་ཚར། ཁོ་དཔེ་དཀའ་ངལ་ཆེན་པོ་ནང་འགྲོ་ཚར་རེད་ད། ད་ད་ལན་ཁོ་མར་ཐོན་ཐུབ་པ་ཅིག་ང་ཚོ་ཐབས་ཤེས་བྱེད་ཀྱི་ཡིན། ཐབས་ཤེས་ཏན་ཏན་ཐོན་ས་རེད་བསམ་གྱི་འདུག་ང་ཚོ་ཚང་མས་ཀྱི་ཧུ་རབ་ཧ་རུ་བ་ཧ་རུ་བ་རུ་བྱས་ན་ཏན་ཏན་ཐབས་ཤེས་དེ་མར་ཐོན་ཐུབ་ས་རེད་བསམ་གྱི་འདུག་རེད་བ། ད་ང་ལ་ཡང་ད་དུང་མི་མང་གི་རྒྱབ་སྐྱོར་ཡག་པོ་གནང་རོགས་གནང་ཞུ་གི་ཡིན། ང་རང་ཡིན་ནའི་ད་ད་ལྟ་མར་ཀྲོ་རོན་ཀྲོ་ལ་ཡ་མར་ལན་གཅིག་ད་ལྟ་ཀྲོ་རོན་ཀྲོ་ལ་ཡ་ད་ཆབ་སྲིད་ཀྱི་ལས་བྱེད་ཕྱག་ལས་གནང་མཁན་དེ་འདྲ་ཡོད་རེད། དེ་ཚོ་ལ་ཡ་ང་འབོད་སྐུལ་ཞུ་བར་འགྲོ་གི་ཡིན། ཨ་ནི་གཅིག་གི་ག་ལབ་དགོས་རེད། ད་གཅིག་གི་དེ་མཉམ་དུ་ལ་ཡ་ད་དུང་རྒྱབ་སྐྱོར་ཆེ་རུ་བཏང་སོང་ན་ཏན་ཏན་ཁོ་ང་ཕི་ལི་པིན་ལ་ཕེབས་ཐུབ་པའི་ང་རང་འབད་རྩོལ་ཞུ་གི་ཡིན། འགྲོ་ཐུབ་པའི་འབད་རྩོལ་ཞུ་གི་ཡིན། དེ་ལ་ཏན་ཏན་ང་ཚོ་མི་མང་རྒྱབ་སྐྱོར་བརྒྱ་ཆ་100་གནང་གི་རེད། ང་ཡིད་ཆེས་ཡོད་རེད་བ། གང་ཡིན་ཟེར་ན་ད་ཁོ་རང་ལ་ཡ་ཕ་གི་ལ་ཅིག་ཐུག་ནས་ཕ་གི་ནང་ལོགས་ལ་ཡ་ཅིག་གི་སྙན་སེང་ཞུ་ས་དེ་འདྲ་ལ་ཡ་ཡར་འགྲོ་ནས་སྐད་ཆ་ཅིག་མ་བཤད་ན་སྙིང་རྗེ་ཁོ་ད་དཀའ་ལས་ཁག་པོ་ཆགས་ས་རེད་བསམ་གི་འདུག་རེད་བ། དེ་ནི་དེ་ཚོའི་གི་ཐབས་ཤེས་བྱས་ནས་མ་འགྲུབ་ན་དེ་ནི་མཐའ་མ་ཐག་གཅོད་དེ་ད་ཁོ་རང་ལ་དངུལ་ད་ལྟ་མི་གཅིག་གི་སྒོར་མོ་400000་ཁྱེར་ཟེར་མཁན་དེ་གི་ད་རྒྱ་གར་ཕ་ཡུལ་མར་བཏོན་ཐུབ་ཀྱི་ཡོད་ཟེར་མཁན་ད་འདི་ཐབས་ལམ་འདི་ག་ལ་འགྲོ་ཡ་ཡིན། དེ་འདྲའི་འདྲ་ཅིག་ཡིན། ཨ་ནི་ཁྱེད་རྣམ་པ་གི་དང་པོ་བྱུང་ན་ང་ཚོ་ཕྱི་རྒྱལ་ཡུ་རོབ་ཨ་རི་ག་བ་ཡིན་ན་ཅིག་ཐར་འདུག་གང་ལྟར་མར་དཀའ་ངལ་མེད་པ་ཞིག་དེ་འདྲས་ཅིག་ང་ཚོ་འབད་རྩོལ་ཞུ་ཡས་ཡིན། དེ་ཡིན་ཙང་ཕ་ཡུལ་གཅིག་པ་ཚང་མས་ཀྱི་རྒྱབ་སྐྱོར་གནང་རོགས་གནང་ཞུ་ཡས་ཡིན་རེད་བ། ཨ་ནི་གཅིག་གི་གང་ལྟར་ང་ལ་ཕ་ཡུལ་གཅིག་པ་ཡིན་ཟེར་མཁན་དེ་འདྲས་ང་ལ་ཁ་པར་དེ་འདྲས་སླེབས་ཀྱི་འདུག་ཚང་མས་ཀྱི་སྙིང་རྗེ་སེམས་འཚབ་འདུག་སེམས་འཚབ་བྱེད་ཀྱི་འདུག་རེད་བ། སེམས་ཁུར་འདུག་རེད་བ། ཡིན་ནའི་ད་ད་ལྟ་ཁོ་རྣམ་པ་གི་དོགས་པ་དང་དོགས་གཞི་ཅིག་ག་ལྷག་བསྡད་ཀྱི་ཡོད་ས་རེད། ཨ་ནི་དོགས་པ་དོགས་གཞི་དེ་གནང་མི་དགོས་པའི་ཐོག་ནས་གང་ལྟར་ཁོ་ཕྱི་ལོགས་མ་ཐོན་བར་དུ་ཁྱེད་རྣམ་པ་གིས་ད་ལྟ་བར་དུ་བྱེད་བཞག་རྒྱུ་འདི་ང་ཚོ་ཅིག་གི་འབྲས་བུ་སྨིན་ཡོད་མ་རེད། ད་འབྲས་བུ་སྨིན་ཡོད་མ་རེད། འདི་ང་ཚོ་ངེས་པར་དུ་ཧ་གོ་དགོས་རེད། ད་ཁོ་ཕ་ནས་མར་ཐོན་སོང་ན་དེ་ནས་ཁོ་ག་ཚོད་འགྲོ་སོང་བཏང་བ་དེ་འབྲས་བུ་སྨིན་པ་ཆགས་དགོས་རེད་ད། དེ་ཡིན་ཙང་ཨ་ནི་ད་ང་ཚོ་ད་ལས་ད་ལྟ་བར་དུ་བྱེད་ཡིན་ཟེར་ཡ་དེ་སྐད་ཆ་དེ་ག་རེ་བྱས་ནས་ཚར་ཚར་བ་རེད། དེ་རྡོ་ལ་འགྲོ་ན་རྡོ་ལ་རྒྱག་ཡིན་ན་རྡོ་ལ་རྒྱབ་ར་ག་ཡིན་ན་ཚར་ཚར། དེ་གི་ད་ལྟ་འབྲས་བུ་སྨིན་ཡོད་མ་རེད། ད་འབྲས་བུ་མ་སྨིན་ན་ཨ་ནི་ཁོ་ཤེས་མ་ཤེས་གལ་ཡོད་མ་རེད། ངོ་སོ་འཁྱེར་མ་གལ་ཡོད་མ་རེད་ད། ངོ་སོ་ག་དུས་འཁྱེར་བ་ཟེར་ན་ད་ཁོ་དཀའ་ངལ་དེ་ནས་མར་ཐར་ནས་ཞི་བདེ་བདེ་བ་ལུང་པ་ཅིག་ག་སླེབས་ཚར་དུས་ད་ག་ཚོད་བྱེད་ཡིན་ཟེར་ན་ངོ་སོ་འཁྱེར་ན་ངོ་སོ་འཁྱེར་ཆོག་པ་ཞིག་རེད་ད། འདི་ང་ཚོ་ངེས་པར་དུ་དྲན་རོགས་གནང་ཞུ་ཡ་ཡིན་རེད་བ། ཕ་ཡུལ་གཅིག་པ་ཚང་མ་ལ། འདི་ཅིག་ང་གལ་ཆེན་པོ་མཐོང་སོང་ད་རེས་དེ་རེད་བ། ཨ་ནི་ད་ལྟ་ངེད་ཀྱི་སྙིང་རྗེ་ད་ཁ་ཤས་སེམས་ཁུར་ཡོང་མཁན་དེ་འདྲས་ང་ལ་ཚུར་སྐད་ཆ་བཤད་མཁན་དེ་འདྲས་ཡོང་གི་འདུག་ཨ་ནི་ཁ་ཤས་ཀྱིས་དེ་འདྲས་བཤད་ཀྱི་འདུག་ར་བ། ཕ་ཡུལ་གཅིག་པ་འདི་ཚོ་གིས་ད་རོགས་པ་ཞེ་དྲག་བྱེད་ཀྱི་མི་འདུག་ད། བྱེད་རོགས་བྱེད་ཀྱི་མི་འདུག་ད། ད་ཁོ་ལ་ཕྱི་ཚང་ཡིན་ཟེར་མཁན་དེ་འདྲས་མང་པོ་འདུག་གི་འདུག་དེ་ཚོ་གིས་རྒྱབ་སྐྱོར་བྱེད་ཀྱི་མི་འདུག་དེ་ལབ་དུས་ཙམ་པ་ནས་ཨ་ནི་ཅིག་ག་ལབ་དགོས་རེད། ཁོ་ལ་ཏན་ཏན་བྱེད་ཡོད་རེད། དེ་ང་100%ནས་ཡིད་ཆེས་ཡོད། ད་ལྟ་ཕ་ཡུལ་གཅིག་པ་མི་དེ་ཚོ་བྱེད་ཡོད་རེད། ཡིན་ནའི་གཅིག་བྱེད་གཉིས་བྱེད་ད་ཞེ་པོ་བྱེད་ཡིན་བསམ་ནས་བསམ་བློ་འཁྱེར་ན་བསམ་བློ་ནོར་གི་ཡོད་རེད་བསམ་གི་འདུག་ངས། གཅིག་བྱེད་གཉིས་བྱེད་10བར་དུ་བྱེད་ད། དེ་ཁོ་འབྲས་བུ་ཅིག་ཐོན་སོང་ན་ད་ཁྱོད་ཀྱིས་ཐེངས་མ་གཅིག་བྱས་ན་གོ་ཆོད་རེད། འབྲས་བུ་མ་ཐོན་ན་ཁྱོད་ཐེངས་མ་100བྱས་ན་གོ་ཆོད་ཡོད་མ་རེད། ད་དེ་ང་ཚོ་སེམས་པར་ངེས་པར་དུ་དྲན་དགོས་རེད། རེད་བ། ད་ལྟ་ཁོ་རང་དཀའ་ངལ་དང་རང་འཇགས་བསྡད་ཡོད་རེད། དེ་ཡིན་ཙང་ང་ཚོ་བསམ་བློ་ཡག་པོ་བཏང་དགོས་འདུག་རེད་བ། ཨ་ནི་ང་གཅིག་བྱས་ན་ཊོ་རོན་ཊོ་གནམ་གྲུ་ཊི་ཀེ་ཊི་གོང་ཁེ་པོ་ཞིག་རག་སོང་ན་ང་མར་ཅིག་འགྲོ་ནས་མ་གི་ལ་ཡ། གཞུང་གི་ད་ལྟ་ཨ་རིབ་དང་ད་ལྟ་ཅིག་གི་བྷོ་ཊི་དཀར་པོ་བཅས་ཁོང་ཚོ་ཡ་མཇལ་ཐུབ་པ་བྱེད་ཀྱི་ཡིན་རེད་བ། རྒྱབ་སྐྱོར་ཏན་ཏན་རག་གི་རེད་བསམ་གྱི་འདུག་དེ་མེད་ན་ཁོང་རྣམ་པ་རྩ་ནས་ཡི་གེ་དེ་འདྲ་ཅིག་ཞུས་ཐུབ་ན་འདི་ངས་ཕི་ལི་པིན་ནོ་ཕ་གི་ལ་ཡ་UNO་གི་ད་ལྟ་UN་རིན་པོ་ཆེའི་ལས་ཁུངས་དེ་འདྲ་ལ་འཁྱེར་ནས་ཕ་གི་ལ་རྒྱབ་སྐྱོར་ག་འདྲས་ཀྱི་རྒྱབ་སྐྱོར་ཞུ་དགོས་འདུག་ན་གང་ལྟར་ཁོ་ཕ་ནས་ཅིག་ཐོན་ཐུབ་ཡ་གི་འབད་བརྩོན་ཅིག་ང་ཚོ་བྱེད་ཀྱི་ཡིན། གང་ལྟར་ད་ཅིག་ཁ་སང་མགོ་ངའི་འགོ་བཙུགས་རེད། ད་དེ་མཇུག་སྡོམ་དེ་ངས་སྡུད་ཐུབ་པ་ཞུ། ང་རང་སྨོན་ལམ་དང་རེ་བ་ཡིན། ངས་ཀྱི་བྱེད་ཐུབ་ཀྱི་ཡོད་ཟེར་ང་ཁས་ལེན་ཞུ་གི་མེད་རེད་བ། ཡིན་ནའི་ང་བྱེད་ཐུབ་ཡོད་ཀྱི་སྨོན་ལམ་རྒྱག་གི་ཡོད་རེད་བ། ཁོ་རང་སྙིང་རྗེ་ད་དངོས་གནས་དཀའ་ངལ་གྱི་མར་ཐོན་ཐུབ་ཡ་ཅིག་ང་སྨོན་ལམ་རྒྱག་ཡ་ངའི་འགན་རེད། ངའི་ལས་འགན་རེད། ང་བྱེད་ཐུབ་པ་ཅིག་ངས་འབད་བརྩོན་ཞུ་གི་ཡིན་རེད་བ། བྱེད་མ་ཐུབ་ན་ལས་རེད། གལ་བྱེད་ཡ་ཡོད་མ་རེད་བ། དེ་འདྲས་དེ་ཅིག་དགོངས་པ་བཞེས་རོགས་གནང་ཞུ་གི་ཡིན། ཨ་ནི་ཅིག་གི་མི་མང་གི་རྒྱབ་སྐྱོར་དེ་ཡིན་གཅིག་མིན་གཅིག་གནང་རོགས་གནང་ཞུ་ཡ་ཡིན་རེད་བ། རྒྱབ་སྐྱོར་དཔེ་གལ་ཆེན་པོ་འདུག་མི་མང་གིས་ག་ཚོད་ཀྱི་སེམས་འཚབ་དང་སེམས་ཁུར་དེ་འདྲ་གནང་དུས་ང་རང་ཡིན་ནའི་དཔེ་ཅིག་བྱེད་པ་དེ་གོ་ཆོད་ཀྱི་འདུག་བསམ་ནས་ང་རང་ལ་ཡང་སེམས་པ་ལ་སྐྱིད་པོ་འདུག་ཨ་ནི་ད་དུང་ཡིན་ནའི་ཡང་མི་དེ་ཚོས་ང་ལ་ཡང་དངོས་གནས་ཀྱི་ཅིག་གི་ད་ལྟ་ག་རེ་ཟེར་དགོས་རེད། དངུལ་གྱི་ཐོག་ནས་རྒྱབ་སྐྱོར་དེ་འདྲ་དཔེ་ཡག་པོ་དེ་འདྲ་གནང་མཁན་བྱུང་སོང་། ད་ལྟ་ཡིན་ན་ང་སྐུ་ཞབས་ཅིག་ཡོད་དེ་ད་རིང་ང་མཚན་འབོད་ཀྱི་མེད་རེད་བ། ཁོ་རང་གིས་དངོས་གནས་ཁོ་རང་ཧ་ལས་པའི་དེ་འདྲ་ཅིག་གསུངས་སོང་། འདི་ང་རྗེས་མ་གཏམ་བཟང་ཐོག་ནས་ཞུ་ཐུབ་པ་བྱེད་ཀྱི་རེད་བ། ཨ་ནི་འདི་མཉམ་དུ་ལ་ཡ་ད་དུང་མི་ཁ་ཤས་ཅིག་ཡོད་རེད་བ། ཧ་ལས་པའི་གི་ད་འདྲ་རྒྱབ་སྐྱོར་གནང་མཁན་དེ་འདྲ་ཡོད་རེད་བ། ཁོང་རྣམ་པ་ཚོ་རྗེས་ལ་ཡ་ང་ཚོ་དོན་དག་འགྲུབ་སོང་ན་ང་ཏན་ཏན་འདི་འདྲ་ལ་ངས་མཚན་འབོད་ཆོག་པ་བྱེད། འདི་འདྲ་ཅིག་ཞུ་འདོད་བྱུང་སོང་རེད་བ། ཨ་ནི་ཏན་ཏན་ང་ཊོ་རོན་ཊོ་ལ་ཡ་མར་ཅིག་འགྲོ་ན་ཏན་ཏན་ཨ་ནི་མ་གི་ལ་ཡ་ཊོ་རོན་ཊོ་ས་གནས་ཡོད་མཁན་སློབ་སྦྱོང་ཡོད་མཁན་དེ་འདྲ་སྐུ་ཞིག་རྒྱབ་སྐྱོར་གནང་རོགས་གནང་ཞུ་ཡ་ཡིན། ང་ཚོ་ཡི་གི་ཁོ་ག་འདྲ་ཞིག་སྟོན་ཐུབ་ཀྱི་འདུག་ང་ཚོ་འབད་བརྩོན་ཞུ་ཡ་ཡིན། དེ་ལ་ང་ཚོ་ཚང་མས་ཀྱི་ཧ་རུ་བ་རུ་བྱེད་ན་ང་ཚོ་མི་མང་དེ་ཨ་ནི་གསེར་རེད་ཟེར་ཡ་ནང་བཞིན་མི་མང་གསེར་དེ་ང་ཚོ་གསེར་གོ་ཆོད་པ་ཆགས་ཀྱི་རེད་བ། དེ་འདྲ་ཞུ་འདོད་བྱུང་སོང་། མི་མང་དངོས་གནས་གསེར་རེད་ད་ཞུ་མི་དགོས་པ་རེད། མི་མང་རྒྱབ་སྐྱོར་ཡོད་ན་བཀྲ་ཤིས་ལོ་ལེགས་ཡོང་ཐག་ཆོད་ཡོང་གི་རེད་ང་ཚོ། འོ་འདི་འདྲ་རེད། འདི་ཨ་ནི་གཅིག་གི་མི་མང་ཚང་མས་ཀྱི་རྒྱབ་སྐྱོར་ཡག་པོ་གནང་རོགས་གནང་ཞུ་ཡ་ཡིན། ཨ་ནི་གང་མགྱོགས་མྱུར་དུ་ཨ་ནི་ཁོ་ཚེ་རིང་བསམ་འགྲུབ་ཨ་ནི་ཧྥི་ལི་པིན་ནས་མར་ཐར་བ་དང་ཨ་ནི་ཅིག་གང་ལྟར་ཁོ་རང་དཀའ་ངལ་སྡུག་བསྔལ་ལས་ཡང་ཐར་ཐུབ་ཡ་ཅིག་ང་ཚོ་འབད་བརྩོན་ཞུ་གི་ཡིན་རེད་བ། འདི་འདྲ་ཞུ་འདོད་བྱུང་སོང་། ཨ་ནི་ད་ལྟ་ཅིག་གི་ས་གནས་ཊོ་རོན་ཊོ་ནང་ལ་ཡ་ཨ་ནི་ཞལ་འདེབས་གནང་གི་ཟེར་མཁན་ད་ལྟ་ང་མང་པོ་ཡོད། ཁོང་ཚོ་ལ་ངེད་ཀྱི་འདི་ག་རེ་ཟེར་དགོས་རེད། གཅིག་བྱས་ན་ཊོ་རོན་ཊོ་མར་སླེབས་ན་མ་གི་ལ་ང་འབྲེལ་བ་ཞུ་རོགས་བྱེད། འབྲེལ་བ་གནང་རོགས་གནང་ཞུ་ཡ་ཡིན། ཨ་ནི་ཁ་ཤས་ཡང་ང་ལ་དེ་འདྲ་ད་ལྟ་འབྲེལ་བ་བྱེད་མཁན་དེ་འདྲ་ཡོད། ཡང་ངེད་ཀྱིས་ག་ཟེར་ན་ཡང་དེ་འདྲ་མི་དོ་བདག་རེ་གཅིག་གཉིས་དེ་འདྲ་མང་པོ་ཅིག་སླེབས་འོང་དུས་མཚམས་མཚམས་ང་འདི་པར་བརྗེད་འགྲོ་གི་འདུག་ར། མཚམས་མཚམས་བརྗེད་འགྲོ་དུས་ཡང་ལན་དེ་འདྲ་རྒྱག་མ་ཐུབ་ན་ཡང་སྐུ་མཁྱེན་ཚུར་དྲན་རྟེན་ཐོག་ནས་ཡིན། ཡང་བསྐྱར་ང་སླར་ཡང་དེ་འདྲ་དྲན་པ་བླང་རོགས་གནང་། ཨ་ནི་དེ་འདྲ་བྱས་ནས་ཏན་ཏན་ཡང་ཁྱེད་རྣམ་པ་རྐང་བཙུགས་ནས་ཕར་ཅིག་ག་ཟེར་འབྲེལ་བ་མ་བྱེད་པ་དེ་འདྲ་མེད། འདི་ཞུ་འདོད་བྱུང་སོང་། ཡང་ཁྱེད་རྣམ་པ་ཁ་ཤས་བསམ་མདོག་ཁ་པོ་རེད། ཨོ་ཁོ་ལ་ཕར་ཅིག་ལབ་ན་ཚུར་ཡ་བྱེད་ཀྱི་མི་འདུག་ཟེར་ནས་ད་ང་ཡི་གེ་ད་ང་བྱེད་ཀྱི་མེད་ཟེར་རོ། ངས་ཁོ་འདི་མི་འདུག་ཟེར་འདི་ནས་མ་གསུང་རོགས་བྱེད་ཞུ་ཡ་ཡིན། ག་ཟེར་ན་ང་ལ་ཡང་འདི་འདྲའི་མི་མང་པོ་ཅིག་ཡན་འདྲ་ཅིག་ཚུར་འབྲེལ་བ་བྱེད་དུས་མཚམས་མཚམས་ང་ལྷག་འགྲོ་གི་འདུག་ར། འདི་ང་ཞོར་ཐོག་ང་རང་ལས་ཀ་དང་ང་རང་གི་ཅིག་བྱེད་བསྡད་དང་ཅིག་ཡོད་རེད་བ། མཚམས་མཚམས་ཡང་ང་རང་གི་ཞལ་འདེབས་དེ་ནོར་གི་འདུག་ག་ཚད་ང་གང་ཟེར་ན་བོད་ཕྲུག་ཁྱིམ་སྡེ་གི་སློབ་ཕྲུག་ཟུར་པ་ཅིག་ཁོ་རང་གི་ཞལ་འདེབས་ཅིག་སྐོར་ལ་ཡང་ངས་ཀྱི་ཅིག་བྱེད་བསྡད་ཡོད་རེད་ཟུར་དེ་ལ། དེའི་དངུལ་དེ་ད་ཚར་འགྲོ་ཡོད་རེད་དེ། ཡིན་ན་ཡང་མཚམས་མཚམས་ཞལ་འདེབས་འདི་ག་ཅིག་ཡིན་ཕ་འདི་ག་ཅིག་ཡིན་འཐོམ་འཐོམ་ནས་འཁྲུག་འཁྲུག་འགྲོ་ཅིག་འདུག་ར། དེ་ཡིན་ཙང་ཡང་ཅིག་དགོངས་འགལ་མེད་པ་ཞུ་གི་ཡོད་ར། ཨ་ནི་དེ་འདྲའི་འདྲ་བོ་ཅིག་ཡིན། ད་ད་རེས་ང་རང་ཅིག་གི་ད་གཟའ་ལྷག་པ་ལྷག་དཀར་རེད་ར། ཨ་ནི་སང་ཉིན་གནངས་ཉིན་ཚེས་པ་15མགྱོགས་པོ་ཕེབས་ཡོད་ས་རེད། ག་ཟེར་ན་ང་ད་གིན་ཞོགས་ཀས་མོ་ཊ་བཏང་འགྲོ་དུས་ཟླ་དཀར་གང་ཚ་ཆགས་འགྲོ་འདུག་ད་འདི་ངས་ཚོད་དུས་ཚེས་པ་13་14ད་རེས་ཡིན་ས་རེད་ད། རེད་བ། འདི་ད་རེས་ཨུ་རྒྱན་ལགས་ད་ལྟ་གསུངས་མ་སོང་། གཅིག་བྱས་ན་སང་ཉིན་གནངས་ཉིན་ཡིན་ས་རེད་བསམ་གྱི་འདུག་གཅིག་བྱས་ན་སང་ཉིན་གསུང་མདོག་ཁ་པོ་རེད། དེ་མེད་ན་ད་ལྟ་ཚེས་པ་13ཙམ་ཅིག་ཡིན་ས་རེད་བསམ་སོང་། གནམ་གཤིས་ཟླ་དཀར་བྱེད་དུས་རེད་བ། ཨ་ནི་གཅིག་ང་རང་ཚོ་ཡིན་ན་བས་ད་གཅིག་ཚེས་པ་15བྱས་ད་ལོ་གསར་ཉེ་བའི་ལོ་གསར་སླེབས་རེད་འདུག་བ། ཨ་ནི་ཚང་མ་ལ་ཡང་ལོ་གསར་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡིན་རེད་བ། ལོ་གསར་བ་ལ་ནི་2024ལ་ཡང་ང་ཚོའི་བོད་ཀྱི་ལོ་གསར་དེ་ལ་ཡང་ནི་བོད་མི་ཡོངས་ལ་ཡང་ནི་བཀྲ་ཤིས་བདེ་ལེགས་ཞུ་གི་ཡིན་རེད་བ། ཨ་ནི་སྐད་ཆ་ གཏམ་བཟང་དང་གནས་ཚུལ་བཟང་པོ་དེ་འདྲའི་གང་མགྱོགས་མྱུར་དུ་སླེབས་པའི་སྨོན་ལམ་དང་རེ་བ་ཞུ་གི་ཡིན། ཨ་ནི་ང་ཚོ་བོད་ཀྱི་བདེན་མཐའ་མྱུར་དུ་གསལ་བའི་སྨོན་ལམ་ཡོད། རྒྱལ་བ་རིན་པོ་ཆེ་འཕགས་པ་སྤྱན་རས་གཟིགས་ང་རང་ཚོ་རྩེ་པོ་ཏ་ལ་གི་ཨ་ནི་དུས་འཁོར་ཐང་ག་གི་མདུན་ལ་ཡ་ཨ་ནི་འཕགས་པ་སྤྱན་རས་གཟིགས་ཀྱི་དུས་འཁོར་དབང་ཆེན་ཐེངས་35་པ་དེ་ཨ་ནི་ང་ཚོ་བོད་མི་ས་ཡ་དྲུག་ལ་མཉམ་དུ་ཨ་ནི་དུས་འཁོར་དབང་ཆེན་ཆེན་པོ་ཅིག་དེ་འདྲ་ཞིག་ང་ཚོ་ལ་མཇལ་བའི་སྨོན་ལམ་ང་ག་དུས་ན་དེ་འདྲ་ཞིག་དྲན་བསྡད་ཀྱི་འདུག་ག་དུས་ན་འདི་མགྱོགས་པོ་ཡོང་བའི་སྨོན་ལམ་ཞུ་གི་ཡིན་རེད་བ། ཏན་ཏན་ཡོང་གི་རེད་བསམ་གྱི་འདུག་ང་ཡིད་ཆེས་ཡོད། དེ་ཙང་ལྷན་རྒྱས་ཚང་མ་ལ་ད་རེས་གཟའ་ལྷག་པ་ལ་ཚང་མ་བཀྲ་ཤིས་བདེ་ལེགས་ཡོད། ལྷག་དཀར་ལ་ཡ་སྒོར་གཞས་སྐྱིད་ཐག་ཆོད་དང་ཡག་ཐག་ཆོད་བྱས་ནས་འཁྲབ་རོགས་གནང་ཞུ་ཡ་ཡིན་རེད་བ། ཨ་ནི་ཀྲོ་རོན་ཀྲོ་ལ་ཡ་ཨ་ནི་མི་མང་གང་མང་མཇལ་བའི་དང་ཨ་ནི་མི་གི་རྒྱབ་སྐྱོར་རག་པའི་སྨོན་ལམ་ཡོད་ཞུ་ཡི། ཐུགས་རྗེ་ཆེ།